ད་མཚམས་འདིར་རྗེ་རིན་པོ་ཆེ་གིས་ཨ་ནི། དེ་ཡིན་པ་འདྲ། ད་དེ་ལ་འདོད་ཆགས་ཀྱིས་ནི། དེ་ལ་འདོད་ཆགས་ཀྱིས་ནི་ཕྱི་མར་འགྲོ་བ་ལྔར་སྐྱེ་བ་ལ་སོགས་པའི་སྡུག་བསྔལ་སྐྱེ་ལ། ཉེ་བར་ལེན་པ་ཟེར་གོ། འདོད་ཆགས་ཀྱིས་ཚུར་ལེན་པ། ཅིག་དང་དུ་ལེན་པ། དེ་ལ་ཡང་འདོད་ཅིང་ཞེན་པའི་སྒོ་ནས་ཚུར་དང་དུ་ལེན་པ་ཡིན་དུས་ཙང་ནས་ཉེ་བར་ལེན་པ་ཟེར་དུས། ད་ཉེ་བར་ལེན་པའི་དབང་གིས་ད་ག་སོགས་རེ་ཕ་གི་ལུས་ལེན་ཡག། ཨ་ནི་ལུས་ཁོ་རང་གིས་ཡང་ཆགས་པ་སྐྱེ་ཡག་གི་གོ་ད་གཞི་རུ་བྱས་ཡོང་ངེས། ད་དེ་འདྲ་ཡིན་དུས་ཉེ་བར་ལེན་པ། ཡུལ་ཡིད་དུ་འོང་བ་ཚུར་དང་དུ་ལེན་པ། དང་དུ་ལེན་པའི་བློ་དེ་ལས་བྱུང་ཞིང་། ད་བློ་དེ་སྐྱེད་པར་བྱེད་མཁན་ཡིན་དུས་ཉེར་ལེན་གྱི་ཕུང་པོ་ཞེས་གསུངས་འདུག་ག། ཉེ་བར་ལེན་པ། དེ་འདྲ་ཡིན་དུས་འདོད་ཆགས་ཀྱིས་ནི་ཕྱི་མར་འགྲོ་བ་ལྔར་སྐྱེ་བ་ལ་སོགས་པའི་སྡུག་བསྔལ་སྐྱེ་ལ། འཕྲལ་དུ་འདོད་ཆགས་སྐྱེ་ཡིན་དུས་ཙང་ནས་ཁོ་ཅིག་སྡུག་བསྔལ་སྐྱེ་ཡ་སོགས་ཅིག་མ་རེད་པ། ཁོ་ཅིག་ཡིད་ལ་ཡ་སིམ་པ་རུ་ཅིག་ད་ཅིག་བདེ་ཉམས་རུ་ཅིག་ཡོང་བསྡད་ཡ་ཅིག། ཞེ་སྡང་གིས་ནི་འདིར་མྱ་ངན་སོགས་དང་། ཞེ་སྡང་སྐྱེ་ཡོང་དུས་འཕྲལ་དུ་ཡང་མ་སྐྱིད་པ་བྱེད་དེ་ངེས། ད་ཡུལ་དེ་ལ་མི་འདོད་པ་རྒྱབ་ཀྱིས་ཕྱོགས་ནས་དང་དུ་མི་ལེན་པ། དེ་ལ་མི་དགའ་བ། དེ་ལ་ཕ་གི་ཅིག་ཞེ་རུ་ཅིག་ལོག་བྱས་བྱེད་དུས། ཞེ་སྡང་སྐྱེ་སའི་ཡུལ་དུ་འཕྲད་ཡོང་དུས་མི་དགེ་བ་ག་ཚོད་མི་བདེ་བ་ཆགས་བསྡད་མཁན། མ་སྐྱིད་པ་ཆགས་བསྡད་མཁན། དེ་འདྲ་ཡིན་དུས་འདིར་ཡང་མྱ་ངན་སོགས་དང་། ཕྱི་མར་ངན་འགྲོའི་སྡུག་བསྔལ་སྐྱེ་ཞིང་། གཏི་མུག་གིས་ནི་དེ་གཉིས་ཀྱིས་བསྐྱེད་པའི་སྡུག་བསྔལ་གཉིས་ཀ་མི་གཏོང་བའི་ཕྱིར་ཞུགས་པའོ། དེས་ན་ཚོར་བ་བདེ་བ་ལ། ཚོར་བ་བདེ་བ་ལ་སྡུག་བསྔལ་དུ་བལྟས་ལ། ད་ཚོར་བ་བདེ་བ་ཟེར་ཡ་འདི། དཔེར་ན་ང་རང་ཚོ་འཇིག་རྟེན་ཕལ་སྐད་ལ་ཡ། མེ་ཤུལ་ཆུ་ཡིན་ཟེར་རོ། ཆུ་ཤུལ་མེ་ཡིན་ཟེར་ལབ་པ་ནང་བཞིན་བྱས་ནས། ཅིག་ཚོར་བ་བདེ་བ་རོ་ཅིག་སྐྱེ་ཡོང་དུས་དེའི་མཇུག་དེ་ལ་དེའི་ཤུལ་རུ་བརྒྱབ་ནས་ཡང་མི་བདེ་བ་ཡོང་བསྡད་ཡ། ད་བདེ་བ་དེས་རྐྱེན་བྱས་ནས་ཨ་ནི་ཡང་ཅིག་ཕྱོགས་རིས་ཤུགས་མ་ཐུབ་སླེབས་བསྡད་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་དུས་ཚོར་བ་བདེ་བ་ལ་སྡུག་བསྔལ་དུ་བལྟས་ལ། ཚོར་བ་སྡུག་བསྔལ། ཚོར་བ་བདེ་བས་ཅིག་རྙོག་དྲ་འདྲེན་ཡོང་ཡ། ཨ་ནི་གཉིས་ནས། ཚོར་བ་བདེ་བ་ལ་ཞེན་ཆགས་སླེབས་ཡོང་དུས་ཙང་ནས་བློ་ཕྱོགས་སུ་ལྷུང་བ་ཆགས་འགྲོ་ངེས། ག་སོགས་རེ་ཕ་གིའི་བློ་ཇི་བཞིན་པ་རུ་ཁོ་ཨ་ནི་ཕར་ཉམས་འགྲོ་ཡ་ཅིག། བློ་རང་བཞིན་པ་རུ་ཁོ་ཉམས་འགྲོ་ཡ་ཆགས་ཀྱི་ཡོད་པ་ཡིན་དུས་ཚོར་བ་བདེ་བ་ལ་སྡུག་བསྔལ་དུ་བལྟས་ལ། འདོད་ཆགས་དགག། ཚོར་བ་སྡུག་བསྔལ་ལ་ཕུང་པོ་འདི་སྡུག་བསྔལ་གྱི་རྒྱུའི་ཚོགས་པ་ཡིན་པས་དེ་ལས་ཟུག་རྔུ་འབྱུང་བར་བསམ་ལ། ཚོར་བ་སྡུག་བསྔལ་སྐྱེས་ནས་མི་བདེ་བ་མི་དགའ་བ་ཆགས་ཡོང་དུས། ཕུང་པོ་འདི་སྡུག་བསྔལ་གྱི་རྒྱུའི་ཚོགས་པ་ཡིན་པས། གང་ལྟར་འབྱུང་བཞི་འདུས་པའི་བདག་ཉིད། མི་འདོད་པ་སྐྱེ་ཡག་གི་ཁོ་གཞི་མར་སོང་བསྡད་པ་བྱེད་དུས་ཙང་ནས་དེ་ལས་ཟུག་རྔུ་འབྱུང་བ་ཁོ་རའི་ཆོས་ཉིད་འདྲ་བོ་ཡིན་པ་རེད། ཁོ་རའི་རང་གཤིས་ཡིན་པ་རེད། འོ་དེ་ལྟ་བུའི་ཚུལ་བསམ་ལ་ཞེ་སྡང་དགག། ཚོར་བ་བཏང་སྙོམས་ལ་ནི་མི་རྟག་པ་དང་། ཟེར་དུས་ཚོར་བ་བཏང་སྙོམས་རང་གི་ངང་གིས་འཇིག་འགྲོ་ཡག་གི་མི་རྟག་པ་དང་། ཨེ་ནི། རང་གི་ངང་གིས། འོ་རེད། ད་མི་རྟག་པ་རང་གི་ངང་གིས་ཟད་ཅིང་། རང་གི་ངང་གིས་འགག་འགྲོ་ཡག། ཨེ་ནི། གང་ཡིན་ན་ད་གཉེན་པོས་འགོག་པའི་རང་བཞིན་ཅན་དུ་བལྟས་ལ། བལྟས་ལ། གཏི་མུག་དགག་སྟེ་ཚོར་བ་གསུམ་དུག་གསུམ་གྱི་རྒྱུར་མི་གཏོང་བའོ། དེ་དག་ནི་རྣལ་འབྱོར་སྤྱོད་པའི་ས་དང་། ད་རྣམ་རིག་པའི་གཞུང་། རྣལ་འབྱོར་སྤྱོད་པའི་ས་དང་རྣམ་པར་བསྡུ་བ། རྣམ་པར་གཏན་ལ་དབབ་པ་བསྡུ་བའི་དགོངས་པ་བཞིན་དུ་བཤད་པའོ། ད་ཆགས་སྡང་གཏི་མུག་གསུམ་ཟེར་དེ་ད་གཏི་མུག་གཙོ་བོ་ཡིན་ནི་གཏི་མུག་ངོས་འཛིན་སྟངས་ད་ཕྲ་རགས་མང་པོ་ཡོང་གི་ཡོད་རེད། ད་འོག་ནས་མར་དབུ་མའི་གཞུང་གསུངས་པའི་ཁ་ཐུག་ལ་ཡ་ཨེ་ནི། ད་གཏི་མུག་ཕྲ་མོ་དེ་ངོས་འཛིན་གྱི་ཡོད་པ་རེད། དེ་བོ་ད་ལྟ་གཏི་མུག་རགས་པ་རབ་ཅིག་རེད་ཡིན་ས་རེད། ཨེ་ནི། གཏི་མུག་འཇོག་སྟངས་ཕྲ་རགས་མང་པོ་ཡོད་པ་ཡིན་དུས་ཙང་ནས་དེ་ཡི་རྐྱེན་པས་ཆགས་སྡང་ལ་སོགས་པའི་ཉོན་མོངས་གཞན་འཇོག་ཡ་ལ་ཡང་ཕྲ་རགས་ཀྱི་ད་ཁྱད་པར་ཡོད་བསྡད་པ། དེ་འདྲ་གསུངས་ཡིན་པ་ད་གཤམ་ལ་ཡང་ཐོན་ཡོང་ཡ་རེད། ད་དེ་ནས་དཔེར་ན་ཁུར་ཆེན་པོ་ཁྱེར་བ་ན། དཔེར་ན་ཁུར་ཆེན་པོ་ཁྱེར་བ་ནི་ཁུར་དེ་ཇི་ཙམ་ཁུར་དགོས་པ་དེ་ཙམ་དུ་བདེ་བ་མེད་པ་བཞིན་དུ། ཉེ་བར་ལེན་པའི་ཕུང་པོའི་ཁུར་ཡང་ཇི་སྲིད་བཟུང་དགོས་པ་དེ་སྲིད་དུ་སྡུག་བསྔལ་བར་འགྱུར་ཏེ། ཕུང་པོ་འདི་ལ་སྡུག་བསྔལ་དང་ཉོན་མོངས་ཀྱི་གནས་ངན་ལེན་གཏན་ཆགས་པར་ཡོད་པས། འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་ན། ཚོར་བའི་སྡུག་བསྔལ་ད་ལྟ་མེད་པའི་སྐབས་རེ་བྱུང་ཡང་དེ་མ་ཐག་ཡང་སྒོ་སྣ་ཚོགས་ནས་སྡུག་བསྔལ་དུ་མ་སྐྱེས་པས་ན་ འདུ་བྱེད་ཀྱི་སྡུག་བསྔལ་ནི་སྡུག་བསྔལ་ཐམས་ཅད་ལ་ཁྱབ་པ་དང་། སྡུག་བསྔལ་གཞན་གཉིས་ཀྱི་རྩ་བ་ཡིན་པས་འདི་ལ་སྐྱོ་བ་མང་དུ་བསྒོམ་མོ། ད་གལ་ཆེ་ཤོས་དེ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ངོ་འཕྲོད་པ་བྱས་ནས། ད་དེ་ལ་ཞེ་ཐག་པ་ནས་ཅིག་ད་ག་སོག་རེད་པ་གི་སུན་ཡག་འདྲ་བོ་པའི་ཞེ་ཐག་པ་ནས་ད་མི་དགའ་བ་དགོས་ཡག་རེད་ཤག་འདུ་བྱེད་ཀྱི་སྡུག་བསྔལ་ལ་ཇི་ཙམ་ཕ་གི་མི་འདོད་པའི་བློ། མི་དགའ་བའི་བློ་བྱུང་བ་དེའི་ཚོད་ཀྱིས་ཨ་ནི་ཐར་པ་དོན་གཉེར་གྱི་བློ་ཤུགས་ཆེ་རུ་འགྲོ་ཡག་རང་སྟེང་ལ་ཐར་པ་དོན་གཉེར་གྱི་བློ་ཤུགས་ཆེ་རུ་འགྲོ་ཡག་དེ་འདྲ་བའི་བློ་དེ་གིས་ཨ་ནི་གཞན་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བ་ལ་ཡ་ཨ་ནི་ཞེ་ཐག་པ་ནས་གང་དྲག་ཅི་དྲག་བསམ་པའི་ཨ་ནི་སྙིང་རྗེའི་བསམ་པ། སྡུག་བསྔལ་དེ་དང་བྲལ་ན་བསམ་པའི་སྙིང་རྗེའི་བསམ་པ་ཤུགས་དྲག་པོ་སྐྱེ་ཡག་བྱས་ནས་ད་འདི་གལ་ཆེ་ཤོས་ཡིན་པ་རེད། ནང་པ་སངས་རྒྱས་པའི་ད་ཐུན་མོང་མ་ཡིན་པའི་ད་གང་ལྟར་འགྲོ་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ངོ་མ་ཞིག་ཡང་ལ་ད་འདི་བསམ་བཏང་དགོས་པ་རེད། འདི་ལ་སྐྱོ་བ་མང་དུ་བསྒོམ་མོ། གཞན་ཡང་ཆགས་པ་རྒྱས་པར་འགྱུར་བའི་ད་ལྟའི་ཚོར་བ་བདེ་བ་ནི་ཕལ་མོ་ཆེ་སྡུག་བསྔལ་ཕྱིར་བཅོས་པ་ལ་བདེ་བའི་བློ་སྐྱེས་པ་ཡིན་གྱི། སྡུག་བསྔལ་སེལ་བ་ལ་མ་ལྟོས་པའི་ངོ་བོ་ཉིད་ཀྱི་བདེ་བ་ནི་མེད་དེ། སྡུག་བསྔལ་གྱི་རྒྱུ་དེ་ཚོ་བྲལ་ཏེ། སྡུག་བསྔལ་དེའི་རྒྱུ་ལ་ཇི་ཙམ་བརྟེན་པ་དེའི་ཚོད་ཀྱིས་ཁོ་སྡུག་བསྔལ་ཇེ་འཕེལ་ཇེ་འཕེལ་འགྲོ་བསྡད་ཡ། བདེ་བའི་ཚོར་བ་བདེ་བ་སྐྱེ་ཡག་གི་རྒྱུ་རྐྱེན་དེ་ཚོ་བྲལ་ཏེ་ཡང་དེ་ག་ལ་ཡང་བརྟེན་དྲགས་ན། ཡང་མི་བདེ་བ་ཆགས་ཡོང་ངེས། ད་ཁོ་མི་འདྲ་ཁྱད་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཚོར་བ་བདེ་བ་ང་ཚོ་སྤྱིར་བཏང་གི་ད་ཚོར་བ་བདེ་བ་ཅི་བདེ་ཕལ་མོ་ཆེ། སྡུག་བསྔལ་ཕྱིར་བཅོས་པ་ལ་བདེ་བའི་བློ་སྐྱེས་པ་ཡིན་གྱི། སྡུག་བསྔལ་སེལ་བ་ལ་མ་ལྟོས་པའི་ངོ་བོ་ཉིད་ཀྱི་བདེ་བ་ནི་མེད་དེ། དཔེར་ན་འགྲོ་བ་དྲག་པས་སྡུག་བསྔལ་བ་ན། འདས་པའི་བདེ་བའི་བློ་འབྱུང་བ་དེ་སྔ་མའི་སྡུག་བསྔལ་ཕྱི་རིམ་ནས་འགགས་པའི་ཚེ། བདེ་བ་རིམ་གྱིས་སྐྱེ་བར་སྣང་བ་ཡིན་གྱི་ངོ་བོ་ཉིད་ཀྱི་བདེ་བ་ནི་མིན་ཏེ། སླར་ཡང་འདས་དྲགས་ན་སྔ་མ་དང་སྡུག་བསྔལ་སྐྱེ་བའི་ཕྱིར་རོ། ངོ་བོ་ཉིད་ཀྱི་བདེ་བའི་རྒྱུ་ཡིན་ན། དཔེར་ན་སྡུག་བསྔལ་གྱི་རྒྱུ་ཇི་ལྟར་བསྟེན་པ་ཙམ་གྱིས་སྡུག་བསྔལ་ཇེ་འཕེལ་དུ་འགྲོ་བ་བཞིན་དུ། འགྲོ་འདུག་དང་ཉལ་བ་དང་བཟའ་བཏུང་དང་ཉི་མ་དང་གྲིབ་མ་བསྟེན་པ་སོགས་ཀྱང་ཇི་ཙམ་དུ་བསྟེན་པ་དེ་ཙམ་དུ་བདེ་བ་ཇེ་འཕེལ་དུ་འགྲོ་དགོས་པ་ལ། རིང་དྲགས་ན་སྡུག་བསྔལ་འབའ་ཞིག་སྐྱེ་བར་སྣང་བའི་ཕྱིར་རོ། དེ་ལྟར་ཡང་མངལ་དུ་འཇུག་པ་ལས། དགའ་བོ། གཅུང་དགའ་བོ་ཡིན་པ་རེད། དགའ་བོ། འཆག་པ་དང་འདུག་པ་དང་འགྲེང་བ་དང་ཉལ་བའི་སྤྱོད་ལམ་དག་ཀྱང་སོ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 ར་སྡུག་བསྔལ་བར་རིག་པར་བྱ་སྟེ། བསམ་གཏན་པས་སྤྱོད་ལམ་དེ་དང་དེ་དག་གི་རང་བཞིན་བརྟགས་ན། གལ་ཏེ་འཆག་པས་ཉི་མ་འདའ་བར་བྱེད་ཅིང་འགྲེང་བར་མི་བྱེད། འདུག་པར་མི་བྱེད། ཉལ་བར་མི་བྱེད་ན། དེས་འཆག་པ་དེ་ལ་སྡུག་བསྔལ་ཁོ་ན་སོ་སོར་མྱོང་བར་འགྱུར་ཞིང་། དྲག་པ་ཉིད་དང་རྩུབ་པ་ཉིད་དང་མི་བཟད་པ་ཉིད་དང་ཡིད་དུ་མི་འོང་བ་ཉིད་སོ་སོར་མྱོང་བར་འགྱུར་གྱི། འཆག་པ་ཅམ་ཅམ་བྱས་ཏེ་མེད་ད་འཆག་པ་དེ་ལ་བདེ་བའི་འདུ་ཤེས་འབྱུང་བ་ནི་མི་འགྱུར་རོ་ཞེས་གསུངས་ཤིང་། སྤྱོད་ལམ་གཞན་གསུམ་ལ་ཡང་དེ་ལྟར་གསུངས་ནས། དགའ་བོ། འོན་ཀྱང་སྤྱོད་ལམ་གྱི་སྡུག་བསྔལ་དེ་དང་དེ་རྒྱུན་བཅད་པའི་ཕྱིར། སྡུག་བསྔལ་གསར་པ་གཞན་དང་གཞན་འབྱུང་བ་ལ་བདེ་བའི་འདུ་ཤེས་འབྱུང་སྟེ། ད་སྙིང་པོ་འདི། དགའ་བོ། འབྱུང་བ་ན་ཡང་སྡུག་བསྔལ་འདི་ཁོ་ན་འབྱུང་ལ། འགག་པ་ན་ཡང་སྡུག་བསྔལ་ཁོ་ན་འགག་འབྱུང་བ་ན་ཡང་འདུ་བྱེད་བདག་ཉིད་འབྱུང་ལ། འགག་པ་ན་ཡང་འདུ་བྱེད་བདག་ཉིད་འགག་གོ་ཞེས་གསུངས་ཤིང་། བཞི་བརྒྱ་པ་ལས་ཀྱང་། འཕེལ་བཞིན་པ་ཡི་བདེ་བ་ལ་ཇི་ལྟར་ལྡོག་པ་མཐོང་འགྱུར་བ། དེ་ལྟར་སྡུག་བསྔལ་འཕེལ་བཞིན་ལ་ལྡོག་པ་ཡོད་པ་མ་ཡིན་ནོ་ཞེས་གསུངས་པའི་ཕྱིར་རོ། གཉིས་པ། ད་འདི་འཁོར་བ་སྤྱིའི་སྡུག་བསྔལ། ད་དེ་ནས་གཉིས་པ་སོ་སོའི་སྡུག་བསྔལ་བསམ་པ་ལ་དྲུག་ཡོད་པ་ལས། ངན་སོང་གསུམ་གྱི་སྡུག་བསྔལ་ནི་བཤད་ཟིན་ཏོ། མི་ཡི་སྡུག་བསྔལ་ནི། བཀྲེས་ཤིང་སྐོམ་པ་དང་ཚ་གྲང་གིས་རེག་པ་ཡིད་དུ་མི་འོང་བ་དང་། ཚོལ་ཁྲོ་དང་ངལ་བའི་སྡུག་བསྔལ་དང་གཞན་ཡང་སྐྱེ་རྒ་ན་འཆི་སོགས་བདུན་ནི་སྔར་བཤད་པས་ཤེས་པར་བྱའོ། གཞན་ཡང་ཚོགས་ཀྱི་གཏམ་ལས། ངན་འགྲོའི་སྡུག་བསྔལ་མ་ལུས་པ། མི་རྣམས་ལ་ཡང་ཡོད་པར་སྣང་། སྡུག་བསྔལ་གཟིར་བའི་དམྱལ་བ་མཚུངས། དབུལ་བའི་གཤིན་རྗེའི་འཇིག་རྟེན་པ། འདི་ཡི་དུད་འགྲོའི་སྡུག་བསྔལ་ཡང་། མཐུ་ལྡན་སྟོབས་ཀྱིས་ཐུབ་མེད་པ། རྣམ་པར་གནོན་ཞིང་འཚེ་བ་དག་ཆུ་བོ་ལྟ་བུ་ཉིད་ཡིན་ནོ། ཁ་ཅིག་དབུལ་བ་ལས་གྱུར་ལ། གཞན་དག་ཆོག་མི་ཤེས་ལས་བྱུང་། ཡོངས་སུ་སྡུག་བསྔལ་མི་བཟད་དང་། ཐམས་ཅད་འཁུ་ཞིང་གསོད་པ་ཡིན། ཞེས་དང་བཞི་བརྒྱ་པ་ལས། མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ། ཐ་མལ་རྣམས་ལ་ལུས་ཀྱི་སོགས། སྡུག་བསྔལ་གཉིས་འཇིག་རྟེན་འདིར། ཉིན་རེ་ཉིན་རེ་འཇོམས་པར་བྱེད། ཅེས་གསུངས་པ་ལྟར་ཤེས་པར་བྱའོ། ད་ཡི་གེ་གོང་གི་སྐྱེ་རྒ་ན་འཆིའི་སྡུག་བསྔལ། ད་ཡི་དེ་ང་རང་ཚོ་ད་ཅན་སྡུག་བསྔལ་ད་བདུན་དང་བརྒྱད་གསུང་ཡ་དེ་དེ་ད་གཙོ་བོ་མི་ལ་ཡ་སྦྱར་ནས་བསམ་བློ་བཏང་ན་ད་ཁོ་ཕན་ཤོས་ཡིན་པ་རེད། ང་རང་ཚོ་མཐོང་ཆོས་ལ་ཡོད་པ་དེ་སོ་སོའི་མྱོང་བས་ཤེས་ཐུབ་ཡ་ཡིན་དུས་དེ་ཟབ་ཤོས་རེད། ནུས་པ་ཆེ་ཤོས་རེད། ཨ་ནི་མིའི་རྟེན་ཁོ་རང་མངོན་མཐོའི་ལུས་རྟེན་རེད། ཁོ་ལ་ཁ་ཐབས་འདི་ལས་མེད་དུས་ད་དེ་ལས་སྡུག་པའི་སྐྱེ་གནས་སླེབས་པའི་ཁ་ཐུག་ལ་ད་སྡུག་བསྔལ་ལྟ་ཅི་སྨོས་བསམ་པ་དྲན་ཐུབ་ཡ་ཁོ་ཤུགས་ཡོང་གི་འདུག་ག་ལྷ་མ་ཡིན་གྱི་སྡུག་བསྔལ་ནི་བཤེས་སྤྲིང་ལས། ལྷ་མིན་དག་ནའང་རང་བཞིན་གྱིས་ལྷ་ཡི། དཔལ་ལ་སྡང་ཞིང་ཡིད་ཀྱི་སྡུག་བསྔལ་ཆེ། དེ་དག་བློ་དང་ལྡན་ནའང་འགྲོ་བ་ཡི། སྡིག་སྒྲིབ་པས་བདེན་པ་མཐོང་བ་མ་མཆིས་སོ་ཞེས་གསུངས་པ་ལྟར་ཡིན་ཏེ། དེ་ཡང་ལྷ་རྣམས་ཀྱི་དཔལ་འབྱོར་མི་བཟོད་པའི་ཕྲག་དོག་གིས་ཡིད་གདུང་ལ། དེ་ལ་བརྟེན་ནས་ལྷ་དང་འཐབ་པ་དང་ལུས་བཅད་པ་དང་བྲལ་བ་ལ་སོགས་པའི་སྡུག་བསྔལ་དུ་མ་མྱོང་བ་དང་། དེ་རྣམས་ཤེས་རབ་དང་ལྡན་ཡང་རྣམ་སྨིན་གྱི་སྒྲིབ་པ་ཅན་ཡིན་པས་རྟེན་དེ་ལ་བདེན་པ་མཐོང་དུ་མི་རུང་ངོ་། འདི་དྲན་པ་ཉེར་བཞག་ལས་དུད་འགྲོར་གསུངས་ལ། རྣལ་འབྱོར་སྤྱོད་པའི་ས་ལས་ལྷ་ཡི་འགྲོ་བར་བཤད་དོ། ལྷ་ཡི་སྡུག་བསྔལ་བསམ་པ་ལ་གཉིས་ལས། འདོད་ལྷ་ལ་སྡུག་བསྔལ་གསུམ་སྟེ། འཆི་འཕོ་བ་དང་། ལྟུང་བའི་སྡུག་བསྔལ་དང་། སྤང་སྐོང་བའི་སྡུག་བསྔལ་དང་། བཅད་པ་དང་བྲལ་བ་དང་གསོད་པ་དང་སྤྱུགས་པའི་སྡུག་བསྔལ་ལོ། དང་པོ་ལ་གཉིས་ལས། འཆི་འཕོ་བའི་སྡུག་བསྔལ་ནི་མེད། མཐོ་རིས་ན་ཡང་བ་དེ་བཞིན་ཏེ། བདག་རྒན་པོས་འཆི་འཕོའི་སྡུག་བསྔལ་ཉིད་ནི་མེད། དེ་བས་ཕྱི་མའི་དེ་དག་བསམ་པ་ནི་མེད། མཁས་པ་རྣམས་ཀྱིས་ནི་མེད། ཟད་འགྱུར་དུ་རིག་པའི་སླད་དུ་སེམས་མི་བསྐྱེད། ཞེས་གསུངས་པ་ལྟར་སྔར་ལྷ་ཡི་འདོད་པ་ལ་ལོངས་སྤྱད་པ་ལས་བྱུང་བའི་བདེ་བ་ལས། འཆི་འཕོ་བའི་ཚེ་འཆི་ལྟས་ལྔ་མཐོང་བ་ན་དེ་ལས་བྱུང་བའི་སྡུག་བསྔལ་ཆེས་ཆེ་བ་འབྱུང་ངོ་། འཆི་ལྟས་ལྔ་ནི་དེ་ཉིད་ལས། ལུས་ཀྱི་ཁ་དོག་མི་སྡུག་འགྱུར་བ་དང་། སྟན་ལ་མི་དགའ་མེ་ཏོག་དྲི་ངད་ཉིད་དང་། གོས་ལ་དྲི་མ་ཆགས་ལ་ལུས་ལ་ནི་མེད། སྔོན་ཆད་མེད་པའི་རྔུལ་འབྱུང་ཞེས་བགྱི་བ། མཐོ་རིས་འཆི་འཕོ་མགྲོན་བྱེད་འཆི་ལྟས་ལྔ། ལྷ་ཡུལ་གནས་པའི་ལྷ་རྣམས་ལ་འབྱུང་ངོ་། དེ་མིན་ས་སྟེང་མི་རྣམས་འཆི་བར་འགྱུར་བ་དང་། མགྲོན་པར་བྱེད་པའི་འཆི་ལྟས་རྣམས་དང་འདྲ་ཞེས་གསུངས་སོ། གནས་འོག་མར་ལྷུང་བའི་སྡུག་བསྔལ་ནི། ལྷ་ཡི་འཇིག་རྟེན་དག་ནི་འཕོས་པ་ལ། གལ་ཏེ་དགེ་བའི་ལྷག་མ་འགའ་མེད་ན། དེ་ནི་དབང་མེད་དུད་འགྲོ་ཡི་དྭགས་དང་། དམྱལ་བ་གནས་པ་གང་ཡང་འབྱུང་བར་འགྱུར། ཞེས་གསུངས་པ་ལྟར་རོ། སྤ་བཀོང་བའི་སྡུག་བསྔལ་ནི། བསོད་ནམས་ཀྱི་ཕུང་པོ་ཆེས་རྒྱ་ཆེན་པོ་དང་ལྡན་པའི་ལྷ་རྣམས་ལ་འདོད་པའི་ཡོན་ཏན་ཆེས་ཕུལ་དུ་བྱུང་བ་འབྱུང་ལ། དེ་ལྟ་བུ་བསོད་ནམས་ཆུང་བ་རྣམས་ཀྱིས་མཐོང་བ་ན་སྤ་བཀོང་བར་འགྱུར་ཞིང་ཞེ་སྡང་ལས་མི་སྡུག་བསྔལ་དང་ཡིད་མི་བདེ་བ་ཆེན་པོ་མྱོང་ངོ་། བཅད་ཅིང་བྲལ་ལ་གསོད་པའི་སྡུག་བསྔལ་ནི། ལྷ་རྣམས་ལྷ་མ་ཡིན་དང་འཐབ་པ་རྣམས་ཡན་ལག་དང་ཉིང་ལག་ཆད་པ་དང་ལུས་བྲལ་བ་དང་གསོད་པའི་སྡུག་བསྔལ་ཉིད་དུ། མགོ་བཅད་ན་ནི་མི་ཆེས་ལྷག་མ་ཡན་ལག་ལྷག་མ་བཅད་ཅིང་བྲལ་བ་རྣམས་ཕྱིར་སྐྱེ་ཞིང་འཚོའོ། སྤྱུགས་པ་ནི་ལྷ་ཆེས་སྟོབས་དང་ལྡན་པ་རྣམས་ཕྲུ་གུ་རྣམས་ལྷའི་བུ་ཆེས་ཆུང་བ་རྣམས་རང་དགེ་བའི་གནས་ནས་སྐྲོད་པར་བྱེད་པའོ། གཞན་ཡང་སོ་སྐྱེ་དང་ལྡན་པའི་འདོད་སྤྱོད་ལྷ་ཡི། འདོད་སྤྱོད་ལྷ་ནི་གང་ཡིན་པ། དེ་ལའང་བདེ་བའི་སེམས་མེད་དེ། འདོད་པའི་འདོད་ཆགས་རིམས་ལྟ་བུའི་ནང་གི་མེ་ཡིས་བསྲེགས་གྱུར་པ། གང་ཞིག་སེམས་གཡེངས་གྱུར་པ་དང་བ། དེ་ལ་བདེ་བ་ག་ལ་ཡོད་མིན། གཡེང་བའི་སེམས་ལ་སྐད་ཅིག་ཀྱང་། དབང་བྱེད་པ་ནི་མ་ཡིན་པས། རྣམ་གཡེང་དཀྲུགས་པའི་བདག་ཉིད་ཅན། ནམ་ཡང་ཞི་བར་མི་འགྱུར་ཏེ། རླུང་བཅས་འབར་བས་ཁྱབ་པ་ཡི། མེ་ནི་ཤིན་ཏུ་བཅད་དང་མཚུངས་ཞེས་དང་། ནད་གསོས་ཡུན་རིང་མ་ལོན་པའི། ནད་པས་མེ་དྲོད་ཟོས་དང་མཚུངས་ཞེས་གསུངས་སོ། ཁམས་གོང་མ་གཟུགས་དང་གཟུགས་མེད་ཀྱི་ལྷ་རྣམས་ལ་སྡུག་བསྔལ་དེ་དག་མེད་ལ། འོན་ཀྱང་ཉོན་མོངས་པ་དང་ལྡན་ཞིང་སྒྲིབ་པ་དང་བཅས་ལ་འཆི་འཕོ་བ་དང་གནས་པ་ལ་རང་དབང་མེད་པས་དེ་དག་ཀྱང་གནས་ངན་ལེན་གྱི་སྡུག་བསྔལ་བའོ། གཞན་ཡང་ཚོགས་ཀྱི་དང་བ་ལས་པའི་གང་ཞིག་གཟུགས་ཅན་གཟུགས་མེད་པའི་སྡུག་བསྔལ་སྡུག་བསྔལ་ལས་འདས་ཤིང་མི་ཏིང་འཛིན་བདེ་བའི་ཡེ་ཤེས་མི་སྐྱེ་བ་ཡོད་པ་ནི་མེད་དེ་ཡང་ཤིན་ཏུ་ངེས་འབྱུང་མིན་ན་དེ་ལས་སླར་ཡང་ལྟུང་བར་འགྱུར། ངན་འགྲོའི་སྡུག་བསྔལ་རྦ་ཀློང་ལས། འདོད་པ་ལྟ་བུ་འབྱུང་འགྱུར་ལ། འབད་ཀྱང་ཇི་ལྟར་རིང་མིན་ནི། མཁའ་ལ་དུ་མའི་བྱ་དང་མཚུངས། བྱིས་པའི་རྟོག་པ་ཡིས་བཏགས་པ་དག། དེ་ནི་ལྟུང་བའི་མཐའ་ཅན་ཡིན། མར་མེ་བཞིན་དུ་འབར་བ་དག། སྐད་ཅིག་རེ་རེར་འཇིག་པ་དང་། འདུ་ཞིང་རྒྱུན་ཆད་པ་ཡིན་པས་སྡུག་བསྔལ་དག་གིས་མི་ཉེ་བར་ཟད་པས་ཞེས་གསུངས་སོ། དེ་ལྟར་རིགས་ལྔའམ་དྲུག་གི་འགྲོ་བ་རྣམས་ཀྱི་སྤྱི་དང་སོ་སོའི་སྡུག་བསྔལ་ཙམ་ནི་འཁོར་བ་ལས་ཡིད་འབྱུང་བར་བྱས་ན། དེ་ལྟར་འཁོར་བའི་རྒྱུ་གང་གིས་བྱས་སྙམ་དུ་རྒྱུ་ལ་རྟོག་པ་འབྱུང་བས། ད་དེ་ནས་གཉིས་པ་ཀུན་འབྱུང་གི་སྒོ་ནས་འཁོར་བའི་འཇུག་རིམ་བསམ་པ་ལ་གསུམ། ཀུན་འབྱུང་ལ་ཡང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས། ལྷན་ཅིག་བྱེད་རྐྱེན་གཙོ་བོའི་དབང་དུ་བྱས་ནས་ཉོན་མོངས་ཀྱིས་བསྡུས་པ་ཉོན་མོངས་པའི་ཀུན་འབྱུང་། བདག་རྐྱེན་གཙོ་བོའི་དབང་དུ་བྱས་ཏེ། ཨ་ནི་ཉོན་མོངས་ཀྱི་དབང་གིས་བྱུང་བའི་ལས་ཀྱིས་བསྡུས་པ་ཞེས་ལས་ཀྱི་ཀུན་འབྱུང་གཉིས་སོང་ཡིན་པ་རེད། གསུམ། གསུམ་བཤད་པ་གསུམ་ཡོད་པ་ལས། ད་དང་པོ་ཉོན་མོངས་པའི་སྐྱེ་ཚུལ་དང་། དེ་ཡི་ལས་སོ་སོར་འཆི་འཕོ་བ་དང་ཉིང་མཚམས་སྦྱོར་བའི་ཚུལ་ལོ། དང་པོ། ཉོན་མོངས་པའི་སྐྱེ་ཚུལ་བཤད་པ་ཟེར། འཁོར་བ་འགྲུབ་པའི་རྒྱུ་ལ་ལས་དང་ཉོན་མོངས་པ་གཉིས་དགོས་ཀྱང་། གཉིས་དགོས་ཀྱང་། ཉོན་མོངས་པ་གཙོ་བོ་ཡིན་ཏེ། ཉོན་མོངས་མེད་ན། སྔར་བསགས་ཀྱི་ལས་གྲངས་ལས་འདས་པ་ཡོད་ཀྱང་རླན་དང་ས་ལ་སོགས་པ་མེད་པའི་ས་བོན་གྱི་མྱུ་གུ་མི་འགྲུབ་པ་བཞིན་དུ། ལས་ལ་ལྷན་ཅིག་བྱེད་རྐྱེན་མེད་པའི་སྡུག་བསྔལ་གྱི་མྱུ་གུ་མི་འགྲུབ་པའི་ཕྱིར་དང་། ཉོན་མོངས་ཡོད་ན་ལས་སྔར་བསགས་མེད་ཀྱང་དེ་མ་ཐག་གསར་དུ་བསགས་ནས་ཕུང་པོ་ཕྱི་མ་ལེན་པའི་ཕྱིར་རོ། དེ་ལྟར་ཡང་རྣམ་འགྲེལ་ལས། སྲིད་པའི་སྲེད་ལས་རྣམ་བརྒལ་བས། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པོ་ཟད་ཕྱིར་རོ་ཞེས་དང་། སྲེད་པ་ནི་ཡོད་ན་སླར་ཡང་འབྱུང་བར་འགྱུར་ཞེས་གསུངས་པའི་ཕྱིར་རོ། དེའི་ཕྱིར་ཉོན་མོངས་པའི་གཉེན་པོ་བསྟེན་པ་གལ་ཆེ་ལ། དེ་ཡང་ཉོན་མོངས་ཤེས་པ་ལ་རག་ལས་པས་ཉོན་མོངས་རྣམས་ལ་མཁས་པར་བྱའོ།